ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁ་བ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་དེ་ད་སྤྱི་ལོ་2026ལོའི་ད་ཕྱི་ཟླ་6པའི་ཚེས་10ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཁ་བ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ག་ཟེར་དེ་ད་ཁ་སང་དང་ཚོ་ག་ཟེར་དེ་ད་བལ་ཡུལ་གྱི་དེར་ད་གཞུང་གསར་བ་དང་འབྲེལ་བའི་ཐོག་ནས་གནས་ཚུལ་ཅིག་ག་རེ་ཐོན་ལབ་ན། ད་དེ་ག་ཟེར་དེ་ད་བལ་ཡུལ་གྱི་དེར་ད་ཅིག་གཞུང་གསར་བ་ནང་ལ་ཡོད་ཀྱོག་གི་ཨ་ནི་བལ་ཡུལ་གྱི་ད་ནང་སྲིད་བཀའ་བློན་དེ་ནང་སྲིད་བཀའ་བློན་གྱི་དེར་ད་ཅིག་གོ་ས་ནས་ཨ་ནི་དགོངས་པ་བཞེས་ཡོད་པའི་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་ཡིན་པ། ད་འདི་དེ་ད་དགོངས་པ་བཞེས་དགོས་ཡ་ད་འདི་དེ་ད་བལ་ཡུལ་གྱི་ད་ནང་སྲིད་བཀའ་བློན་དེ་ད་སུ་ཏན་གུ་རུང་ལབ་མཁན་དེ་ལ་ཁ་ལོ་ད་ཁོ་རང་མི་སྒེར་གྱི་དེར་ད་ཅིག་དངུལ་ཡིན་ན་རེད། དེ་འདྲའི་གང་ལྟར་པད་ཤག་གི་དཀའ་ངལ་དང་དེ་འདྲའི་གང་ལྟར་རྙོག་དྲ་ཅིག་ལ་བརྟེན་བྱས་ཨ་ནི་གང་ལྟར་ཁོ་ཁ་ལོ་ད་འདི་དེ་ད་ནང་སྲིད་བཀའ་བློན་གྱི་ཨ་ནི་གོ་གནས་ནས་དགོངས་པ་བཞེས་ཡིན་པ། འོ་དེ་འདྲ་སོང་ཙང་ད་འདི་དེ་ད་དགོངས་པ་བཞེས་རྒྱུ་ཁ་ལོ་ད་ནང་སྲིད་བཀའ་བློན་དེ་ཨ་ནི་ཡང་དེ་ད་ཁ་སང་སྤྱི་ཟླ་6པའི་ཚེས་9གི་ཉིན་ཚོ་ལ་ཨ་ནི་བལ་ཡུལ་དེར་ད་ཅིག་ནང་སྲིད་བཀའ་བློན་ལ་ཨ་ནི་ཡང་འགོ་ནས་དེར་ད་ཅིག་བདམས་ཐོན་བྱུང་ཡོད་པའི་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་དེ་ཨ་ནི་ཁོ་རང་འགོ་ནས་ད་ནང་སྲིད་བཀའ་བློན་བདམས་ཐོན་བྱུང་ཡ་ཙམ་མ་ཡིན་པ་ནི་དེ་གི་རྗེས་ནས་ད་འདི་དེ་ད་ནང་སྲིད་བཀའ་བློན་དེ་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་འདི་དེ་ད་སྔོན་མ་ད་2001སྐབས་སུ་2001སྐབས་སུ་ད་ལྟ་བལ་ཡུལ་གྱི་ནང་ལ་ད་ཅིག་དོན་རྐྱེན་ཤུགས་ཆེ་བོ་ཅིག་ག་རེ་བྱུང་ལབ་ན། ད་འདི་ག་ཟེར་དེ་ད་ལྟ་བལ་ཡུལ་གྱི་ད་ཅིག་རྒྱལ་པོ་གི་གང་ལྟར་ད་ཅིག་ནང་མི་ཚང་མ་ལྐོག་གསོད་བཏང་ཡ་དེ་འདྲའི་གང་ལྟར་བས་དོན་རྐྱེན་གང་ལྟར་ཛ་དྲག་པོ་ཞེ་པོ་ཅིག་གང་ལྟར་བྱུང་ཡིན་པ་2001སྐབས་སུ། འོ་དེ་འདྲ་སོང་ད་འདི་ད་ལྟ་དོན་རྐྱེན་བྱུང་རྒྱུ་དེ་གང་ལ་བས་ད་བརྟག་དཔྱད་བྱས་ན་དེ་ག་ལ་གང་ལྟར་བས་ད་ཅིག་གང་ལྟར་ད་ཅིག་ཁྲིམས་ཐོག་གི་བརྟག་དཔྱད་ད་འདི་གི་བརྟག་དཔྱད་བྱས་འགོ་ནས་གང་ལྟར་བརྟག་དཔྱད་བྱས་ཡིན་པའི་དེ་འདྲའི་གང་ལྟར་ཁོ་རང་བས་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས་ཅིག་ད་དེ་ཡང་སྤྱིར་བཏང་དེ་གང་ལྟར་དོན་རྐྱེན་བྱུང་སྐབས་སུ་ཡང་ད་སྤྱིར་བཏང་དེ་གང་ལ་བརྟག་དཔྱད་ད་བྱས་རོགས། དེ་ནས་གང་ལྟར་བརྟག་དཔྱད་བྱས་ན་ད་དེ་གི་བརྟག་དཔྱད་བྱས་རྒྱུ་གང་ལ་ཡང་བསྐྱར་གང་ལྟར་བརྟག་དཔྱད་བྱེད་སྐྱོར་རྒྱག་ག་ཡིན་པའི་དེ་འདྲའི་གང་ལྟར་ཁོ་རང་བས་ད་གསལ་བསྒྲགས་གལ་ཆེ་བོ་ཅིག་བྱས་ཆེ་བོ་དེ་འདྲ་སོང་ཙང་ད་དེང་དེ་ད་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཁ་ཡང་དེ་ཚོ་སྐོར་ལ་ཁ་ད་ཅིག་སྐད་ཆ་ཅིག་བཤད་ན་བསམ། ད་དེ་ཡང་ང་ཚོ་དང་པོ་དེ་ལ་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་ག་ཟེར་དེ་9གི་ཉིན་ཚོ་ལ་ཨ་ནི་དེ་རེད་ག་ཟེར་དེ་བལ་ཡུལ་གྱི་ནང་སྲིད་བཀའ་བློན་དེ་ད་སུ་ཏན་གུ་རུང་སུ་ཏན་གུ་རུང་ཁོ་རང་ཨ་ནི་འགོ་ནས་དེ་རེད་ད་ཅིག་ནང་སྲིད་བཀའ་བློན་ལ་བདམས་ཐོན་དེ་ག་འདྲ་བྱུང་ལབ་ན། ད་དེ་སྤྱིར་བཏང་ད་ཁ་སང་སྤྱི་ཟླ་4པ་ནང་ལ་ཨ་ནི་ཁོ་རང་མ་ད་དགོངས་པ་ཞུ་དགོས། ད་དེ་ཁོ་རང་རང་གི་གང་ལྟར་མི་སྒེར་གྱི་གང་ལྟར་ཐག་གཅོད་བྱས་ཀྱི་དགོངས་པ་ཞུ་རྒྱུ་མ་གཏོགས་ཡང་དེ་ད་ག་ཟེར་དེ་ད་ཁོ་རང་ཡ་བཀའ་བློན་ལ་བདམས་མཁན་ཡི་ད་ལྟ་གི་བལ་ཡུལ་གྱི་སྲིད་བློན་འདི་གི་དེ་འདྲ་ད་བཀའ་བཏང་རྒྱུ་དེར་གལ་མ་རེད། དེ་ན་གང་ལྟར་ཁོ་རང་རང་གི་གང་ལྟར་རང་འགུལ་ཐོག་ནས་དེ་ནི་དགོངས་པ་ཞུ་ཡ་འདི་དགོངས་པ་ཞུ་གལ་ད་ད་དེ་གང་ལྟར་དེའི་སྐབས་སུ་ཁོ་རང་ལ་གང་ལྟར་བས་ད་ཅིག་རྙོག་དྲ་ཞིག་ག་རེ་འདུག་ལབ་ན། ད་དེ་གང་ལྟར་ད་དངུལ་དང་གང་ལྟར་པད་ཤག་གི་རྙོག་དྲ་ད་དེ་རྙོག་དྲ་ད་ག་རེ་ཟེར་ན་ད་ཁོ་རང་གང་ལྟར་ཚོང་པ་ཁ་ཤས་མཉམ་དུ་ད་འབྲེལ་བ་ཡོད་པ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ཕར་ཚུར་དངུལ་ད་ང་ཚོ་ཅིག་བཏང་ཡ་དེ་རེད་རོ། ད་དེ་འདྲའི་སྒང་ནས་གང་ལྟར་ཏིས་ཁོ་ལ་རྙོག་དྲ་ཞིག་འདུག་ཨ་ནི་དམིགས་སུ་བཀར་བྱས་ད་དེ་ཁོ་རང་འབྲེལ་བ་ཡོད་ཀྱི་ཚོང་པ་དེ་འདྲ་ཆ་ཚད་པར་ཡང་ཁོ་ཚོ་ལ་ཁ་བ་ད་ཁོ་ཚོ་ངོས་ནས་ད་ཅིག་མི་རྩ་ནས་པད་ཤག་ཟ་ཡ་ཡིན་ནའང་རེད། ཡང་མ་ཁ་བ་ད་ཅིག་ལྐོག་ཟ་རུ་དེ་ཚོ་འབྲེལ་བའི་ཐོག་ནས་ཁོ་ཚོ་ལ་གང་ལྟར་ད་ཅིག་ཁ་ལ་ད་ཉེན་ཁ་ཡོད་རྒྱུ་དེ་འདྲའི་གང་ལྟར་མི་དེར་ཆགས་ཡོད། ད་དེ་འདྲའི་མི་ལ་གང་ལྟར་ཁོ་རང་ད་འབྲེལ་བ་བཟོ་ཡོད་བརྟེན་བྱས་ཨ་ནི་གང་ལྟར་དེའི་སྐབས་སུ་རྙོག་དྲ་ཙམ་མ་ཡིན་པ་དེ་ཚོ་གང་ལ་བརྟག་དཔྱད་བྱེད་དགོས་ཀྱི་ཡོད། དེ་འདྲའི་ཁོ་བས་ཁོ་གླེང་སློང་དང་བྱུང་བ་དེ་འདྲ་ཤེས་བྱ་གང་ལྟར་ཁོ་རང་ངོས་ནས་ད་ཅིག་ཁོ་རང་ལ་གང་ལྟར་ད་རྙོག་དྲ་དང་དཀའ་ངལ་ཡོད་རྒྱུ་དེ་གང་ལ་བརྟག་དཔྱད་ཡག་པོ་ཅིག་བྱེད་ཐུབ་པས་ཡང་མ་གང་ལྟར་དྲང་བདེན་གྱི་ཐོག་ནས་གང་ལྟར་བརྟག་དཔྱད་ཡག་པོ་བྱེད་ཐུབ་ཡ་ཆེད་དུ་ཨ་ནི་ཁོ་རང་ལས་གནས་ནས་དགོངས་ཞུ་བྱས་རོགས། ཨ་ནི་དགོངས་ཞུ་བྱས་ད་ང་ཚོ་སྐད་ཆ་ཐད་ཀར་བཤད་ན་བཟང་སྤྱོད་ཀྱི་ཐོག་ནས་ཁོ་དགོངས་ཞུ་བྱས་ལ། ད་འདི་ག་རེ་ཟེར་ན་གང་ལྟར་ཁོ་རང་སྔོན་མ་དང་པོ་ད་ཅིག་མི་མང་གི་ཆེད་དུ་ཡ་ལངས་བྱས་ད་སྔོན་མ་གི་གཞུང་རྙིང་པ་ལ་ངོ་རྒོལ་བྱས་ན་རེད། དེ་ཙམ་མ་ཡིན་པ་གང་ལྟར་ཁོ་རང་སྔོན་མ་གང་ལྟར་ད་མི་མང་གི་གང་ལྟར་ད་འགོ་ཁྲིད་སྐབས་སུ་ཁོ་རང་དེ་ཁས་ལེན་བྱས་ལོ། ག་རེ་ཁས་ལེན་བྱས་ཟེར་ན་ད་གང་ལྟར་ག་ཚོད་གཞུང་ཞིག་བཙུགས་པ་ན་དེ་གཞུང་དེ་དྲང་བདེན་གྱི་གཞུང་དང་ཡང་མ་གང་ལྟར་ད་མི་མང་གི་ཆེད་དུ་གཞུང་ཞིག་མ་གཏོགས་ཨ་ནི་ཡང་དབང་ཆ་སྒེར་བཟུང་བྱེད་མཁན་དང་ཨ་ནི་པད་ཤག་ཟ་དེ་འདི་འདྲས་ཀྱི་གཞུང་དང་དེ་འདྲས་གང་ལྟར་འགོ་ཁྲིད་ཅིག་མ་ཆགས་ཡི་དེ་འདྲས་གང་ལྟར་ཁོ་རང་ཁས་ལེན་དེ་སྐབས་བྱས་རོགས། ད་དེ་སྐབས་སུ་བྱས་པ་ནང་ལྟར་གྱི་ད་དེའི་རྗེས་ནས་གཞུང་གསར་བ་ནང་ཁོ་རང་དེ་འདྲས་གོ་ས་སླེབས་སྐབས་སུ་ཁོ་རང་དེ་འདྲས་ཡང་ཕའི་དཀའ་ངལ་དང་རྙོག་དྲ་དང་དེ་འདྲས་མིའི་དོགས་པ་སླེབས་སྐབས་སུ་ད་རུང་རྐུབ་བཀྱག་དེ་གང་ལ་བསྡད་ན་ཁོ་འགྲིག་གི་ཡོད་མ་རེད་བ། ད་སྔོན་མ་ཁས་ལེན་བྱེད་རྒྱུ་དེ་ཁོ་ལག་བསྟར་གལ་ཆེ་འདུག་འོ་དེ་འདྲ་སོང་ཙང་ཁོས་གང་ལྟར་ལག་བསྟར་དེ་འདྲ་བྱེད་ཆེད་དུ་ཨ་ནི་ཁོ་རང་རང་རྦད་དེ་རང་འགུལ་ཐོག་ནས་དེ་ནི་ལས་གནས་ནས་དགོངས་པ་ཞུ་བྱས་ཨ་ནི་དགོངས་ཞུ་བྱས་ཚར་རྗེས་ཨ་ནི་ཁོ་རང་ལ་བརྟག་དཔྱད་བྱས་ཚང་མ་འགོ་བཙུགས་ལ་རེད་བ། ད་ཡིན་ན་གང་ལྟར་དེ་བརྟག་དཔྱད་ཚང་མ་འགོ་བཙུགས་ཚར་རྗེས་ནས་ད་གང་ལྟར་ཁ་སང་སྤྱི་ཟླ་4པ་ནས་ད་སྤྱི་ཟླ་6པ་ཚོ་ཟླ་བ་གཉིས་རིང་ལ་གང་ལྟར་བརྟག་དཔྱད་དེ་བྱས་རོགས། དེ་ནས་གང་ལྟར་བརྟག་དཔྱད་བྱས་ནས་མཐའ་མ་དེ་ལ་གང་ལྟར་བརྟག་དཔྱད་བྱས་འབྲས་བུ་བརྟག་དཔྱད་དེ་བྱས་པའི་འབྲས་བུ་ནི་གང་ལྟར་ཁོ་ལ་དེ་འདྲའི་ད་ཅིག་དོགས་པ་ཡོད་ནང་ལྟར་གྱི་དེ་འདྲའི་ཉེས་པ་ཅིག་གས་མེད་པ། ཨ་ནི་དེ་འདྲའི་གང་ལྟར་ཉེས་པ་ཅིག་གས་ད་ཅིག་གང་ལྟར་མ་རྙེད་པའི་ཐོག་ནས་གང་ལྟར་ད་མཐའ་མ་དེ་ལ་ཁོ་རང་ཡང་བསྐྱར་ཡ་ད་ཅིག་བལ་ཡུལ་གྱི་ནང་སྲིད་བཀའ་བློན་ལ་ད་ལྟ་གི་བལ་ཡུལ་གྱི་སྲིད་བློན་ད་ལྟ་བལ་ཤག་ལ་ཁོ་ཡ་གང་ལྟར་ད་ཅིག་གདམ་སྐྱོར་ཅིག་གང་ལྟར་ཅིག་ རེད་ཤག་ཨ་ནི་དེ་གི་མཉམ་དུ་ད་སྤྱིར་བཏང་ད་ལྟ་ནང་སྲིད་བཀའ་བློན་སུ་ཏན་གུ་རུང་གི་གང་ལྟར་རྙོག་དྲ་སྒང་ལ་བརྟག་དཔྱད་བྱེད་མཁན་གྱི་ཚོགས་པ་དེ་ངོས་ནས་ད་སྤྱིར་བཏང་སུ་ཏན་གུ་རུང་གི་ནག་ཉེས་ཀྱི་ལས་ཀ་དེར་བྱས་ཡོད་པའི་དེ་འདྲ་ད་དཔེ་དཔང་རྟགས་དང་གས་བསྟན་ཐུབ་ཡོད་མ་རེད། དེ་ཡིན་ན་རྦད་དེ་ད་ནག་ཉེས་གས་དགོས་བྱས་མེད་གཙང་མ་ཡང་དེ་འདྲ་ཡང་གས་གསལ་བོ་བཟོ་ཐུབ་མེད་ཡང་དེ་འདྲ་ཡང་གླེང་སློང་ཞིག་འདྲ་ཡོང་གི་འདུག་བ། རེད་བ། ད་ལྟ་ཁ་ཤས་ལ་བྱས་ན་དཔེར་ན་ཆ་བཞག་ན་ད་དེ་གི་ད་ལྟ་ཚོགས་པ་དེ་ངོས་ནས་སུ་ཏན་གུ་རུང་ངོས་ནས་ནག་ཉེས་ཀྱི་ལས་ཀ་བྱས་མི་འདུག་ལབ་མཁན་དེ་འདྲ་གི་ཅིག་གང་ལྟར་གསལ་བསྒྲགས་དེ་འདྲ་ད་ལྟ་མི་མང་ལ་རྦད་དེ་གསལ་བོ་དེ་འདྲ་གས་བྱས་ཡོད་ས་མ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་དེ་གི་གསལ་བསྒྲགས་སུ་དང་ག་དེ་བྱེད་ཀྱི་ཡིན་མིན་དེ་འདྲ་གི་གསལ་བོ་དེ་འདྲ་གས་ཡོད་ས་མ་རེད། ད་གང་ལྟར་དེ་ཚོ་ཚང་མ་མེད་པའི་ཐོག་ནས་གང་ལྟར་ཁོ་ཡ་ནང་སྲིད་བཀའ་བློན་ལ་བདམས་རྒྱུ་ཅིག་རེད་ཤག་འོ་དེ་ར་སོ་ད་དེ་ཚོ་ཡང་གང་ལྟར་ཡང་ཕྱོགས་གཞན་མ་ཞིག་ལྟ་སྟངས་རོ། ག་རེ་ཕྱོགས་གཞན་མ་ཅིག་ནི་ད་ལྟ་སུ་ཏན་གུ་རུང་གི་དགོངས་པ་ཞུ་སྟངས་དང་ཁོ་གི་བྱེད་སྟངས་ཚོ་ཞེ་པོ་ཅིག་བཟང་ཆ་ལྡན་པ་དང་ཞེ་པོ་གང་ལྟར་ཡག་པོ་ཞིག་མཐོང་བསྡད་རོ། ཡིན་ན་ཡང་ཕར་ཕྱོགས་ཀྱི་ད་ང་ཚོ་སྐྱེ་གཟུགས་ལོ་ཡང་ཕར་ཕྱོགས་དུ་ནི་གང་ལྟར་ཁ་ཤས་ཀྱི་ལྟ་སྟངས་དེ་ག་རེ་ཟེར་ན་ད་དེ་གང་ལྟར་འགྲིག་གི་མེད་བཟོ་འདྲ་ཅིག་རེད་འདུག་གང་ལྟར་ད་སྤྱིར་བཏང་སུ་ཏན་གུ་རུང་གིས་གང་ལྟར་ད་གང་ལྟར་ཁྲིམས་འགལ་གྱི་ལས་ཀ་བྱས་མེད་པ་ཡིན་ན་ཡང་གང་ལྟར་དེ་གཙང་མ་བཟོ་སྟངས་དེ་ཏག་ཏག་བསྡད་ཀྱི་མེད་ཡོད་ཡང་དེ་འདྲས་ད་ཅིག་བསམ་ཚུལ་ཞིག་ཉན་དེ་ཙམ་མ་ཡིན་པ་ད་ལྟ་བལ་ཡུལ་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ལྟ་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁ་ཤས་ངོས་ནས་ཁོང་ཚོ་ཡང་ཅིག་གླེང་སློང་ཅིག་ག་རེ་བྱེད་འདུག་ད་དེ་ད་ལྟ་གི་བལ་ཡུལ་ནང་སྲིད་བཀའ་བློན་སུ་ཏན་གུ་རུང་ལ་འགོ་ནས་གང་ལྟར་དྲི་རྩད་དེར་བྱེད་དགོས་འདུག་ལ། ད་དྲི་རྩད་དེ་ག་རེ་ཟེར་ན་དེ་ད་ལྟ་ན་ནིང་ད་ལྟ་2025གི་སྐབས་སུ་བལ་ཡུལ་ནང་ལ་བལ་ཡུལ་མི་མང་ངོས་ནས་གཞུང་ལ་ངོ་རྒོལ་རྒྱག་སྐབས་སུ་མཐའ་མ་དེ་ལ་དེ་ངོ་རྒོལ་རྒྱག་དེ་ག་ལ་གང་འཚམ་དྲག་པོ་ཆགས་རོགས། གང་ལྟར་དྲག་པོ་ལ་འགྱུར་རོགས། དེར་ད་དེ་དྲག་པོ་འགྱུར་ཡ་ཚོ་གང་ལྟར་ད་དེ་ད་ལྟ་མི་མང་ངོ་རྒོལ་རྒྱག་མཁན་སུ་སྣེ་དེ་གང་ལྟར་སྣེ་ཁྲིད་མཁན་གང་ལྟར་འགོ་ཁྲིད་དེ་སུ་ཏན་གུ་རུང་གིས་བྱས་ཚར་རེད་བྱས་ད་ག་རང་ནི་དྲག་པོ་ལ་འགྱུར་བའི་དེ་འདྲའི་གང་ལྟར་ཡང་གླེང་སློང་བྱེད་མཁན་ཡོང་གི་འདུག་དེ་ཚོ་དང་འབྲེལ་བའི་ཐོག་ནས་ཅིག་ཁ་ལོ་ད་ཅིག་འགོ་ནས་དྲི་རྩད་བྱེད་ཀྱི་ཡོད་དེ་འདྲའི་གླེང་སློང་བྱེད་མཁན་ཡོང་གི་འདུག་ཨ་ནི་དེ་ཙམ་མ་ཡིན་པ་ཡང་ཁ་ཤས་ག་ལ་འདུག་ལབ་ན། ད་ད་ལྟ་ཟེར་ལ་སུ་ཏན་གུ་རུང་ལ་བརྟག་དཔྱད་བྱེད་མཁན་ཚོགས་པ་ཚོ་ཡང་ཞེ་པོ་ཧང་སང་ཡ་མ་རེད། དེ་ཚོགས་པ་ཚོ་ཡང་ཁོ་རང་ཚོ་འབྲེལ་བ་ཡོད་རྒྱུ་ཚོགས་པ་ཚོ་ལ་དེ་འདྲ་ཡང་གླེང་སློང་བྱེད་མཁན་ད་ཅིག་ཡོང་གི་འདུག་ཨ་ནི་དེ་མཉམ་དུ་ཡང་ཁ་ཤས་ལ་ཟེར་ན། ད་ལྟ་ཅིག་སུ་ཏན་གུ་རུང་རྙོག་དྲ་དང་དེའི་གྲས་ནས་ཡང་བཀའ་བློན་ཆགས་སྟངས་ད་འདི་ད་ལྟ་སྔོན་མ་ད་བལ་ཡུལ་ནང་ལ་མའོ་སི་ལབ་མཁན་གྱི་ཅིག་ཚོགས་པ་ཅིག་ཡོད་པ། ད་འོ་ད་ཁོང་ཚོའི་ནང་ལ་ཡང་དེ་འདྲའི་གི་མི་དེ་ཁ་ལོ་ཉེས་པ་ཡོད་རྒྱུ་གི་མི་དང་ག་ད་དཀའ་ངལ་ཡོད་རྒྱུ་མི་ཚོ་ཡང་གོ་ས་དེ་འདྲ་སྤྲད་ཅིག་མེད་པ་བཟོས་ཏེ་འོ་དེ་འདྲ་གཅིག་པ་ཅིག་ཡོང་གི་འདུག་ལབ་མཁན་དེ་འདྲའི་གང་ལྟར་ཕེ་གླེང་སློང་བྱེད་མཁན་དེ་འདྲ་ཅིག་ཡོང་གི་འདུག་འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ཕྱོགས་གཅིག་ནས་དེ་འདྲའི་ཡང་བཤད་སྟངས་ཅིག་ཡོང་གི་འདུག་ད་ཡིན་ན་ཡང་ང་ཚོ་འདི་བཤད་རྒྱུ་ཚོ་ཡང་ང་ཚོ་རྦད་དེ་ག་ཚོད་འགྲིག་གི་ཡིན་མིན་ང་ཚོ་ཡང་དེ་ད་གཏན་འཁེལ་འཁེལ་ཡས་མ་རེད། ད་དེ་དགའ་མཁན་ཞིག་ཡོད་རེད། མ་དགའ་མཁན་ཅིག་ཨ་ནི་དེ་མཉམ་དུ་དགའ་མཁན་ཚོ་ཡང་རྦད་དེ་ཚང་མ་འགྲིག་གི་ལབ་ཡ་མ་རེད། དེ་ནི་མ་དགའ་ཚོ་ཡང་རྦད་དེ་ཚང་མ་འགྲིག་གི་གལ་ལབ་ཡ་ཡ་མ་རེད། འོ་དེ་ཚོ་སྐོར་ལ་དོན་དག་ད་ང་ཚོ་རྗེས་ལ་མུ་མཐུད་ད་ལྟ་ཉམས་ཞིབ་བྱེད་གལ་ཅིག་རེད་ཤག་དེ་མ་གཏོགས་ཡང་ད་ལྟ་སྐྱོན་འཛུགས་བྱེད་མཁན་ཚོ་འོ་ད་དེ་བཤད་རྒྱུ་དེ་ཏག་ཏག་ཡིན་ས་རེད། དེ་བདེན་པ་ཡང་དེ་འདྲ་ང་ཚོ་གཏན་འཁེལ་དེ་འདྲ་འཁེལ་ཡ་མ་རེད། ག་རེ་ཟེར་ན་ད་ལྟ་ཁོ་གནད་དོན་ཅིག་ཡིན་ནའང་རེད། གང་ལྟར་ང་ཚོ་ད་དབྱིན་ཇི་སྐད་ཟེར་ན་ཀེ་སི་ལབ་དགོས་རེད་བ། ང་ཚོ་ད་ཅིག་དོན་རྐྱེན་ཅིག་སྒང་ལ་ཁོ་བརྟག་དཔྱད་བྱས་ལ་ལས་སླ་པོ་དེ་འདྲ་འཁེལ་ཡ་མ་རེད། ཁོ་ཕར་ཕྱོགས་ཅིག་བཤད་བཞག་རྒྱུ་དེ་ལམ་སང་ཅིག་ཉན་ནས་བརྟག་དཔྱད་ལམ་སང་ཐག་བཅད་དེ་འཁེལ་ཡ་མ་རེད། འོ་དེ་འདྲ་སོང་ད་དེ་ཚོ་སྐོར་དོན་དེ་ང་ཚོ་རྗེས་ལ་ད་ཡིན་ན་ག་ད་ངས་དེ་རིང་འདི་ལ་བཤད་གལ་དེ་ཡང་ཁོ་ཕྱོགས་གཅིག་རྐྱང་བཤད་ད་ནི་ཁོ་ཏག་ཏག་དེ་མ་རེད། ཡང་ཕར་ཕྱོགས་མི་ལྟ་སྟངས་ག་རེ་ཡིན་མིན་དེ་ཡང་ཅིག་བཤད་ཐབས་ཤེས་དེ་ནི་དེ་འདྲ་འདྲ་བོ་ཅིག་བཤད་བཞིན་རེད། དེ་བྱས་ད་དེ་གི་མཉམ་དུ་ད་ལྟ་ད་ཁ་སང་ཁོ་རང་བལ་ཡུལ་ནང་སྲིད་བཀའ་བློན་འགོ་ནས་ཆགས་མཁན་དེ་ཙམ་མ་ཡིན་པ་དེ་གི་རྗེས་ནས་ཁོ་རང་གི་ད་གསལ་བསྒྲགས་གལ་ཆེ་བོ་འདྲ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་སྔོན་མ་ད་2001སྐབས་སུ་ཨ་ནི་བལ་ཡུལ་གྱི་ནང་ལ་དེ་རེད། ད་བལ་ཡུལ་གྱི་རྒྱལ་པོ་གི་ནང་མི་ཚང་མ་བསད་དེ་འདྲ་གི་དོན་རྐྱེན་ཛ་དྲག་ཅིག་བྱུང་ཡིན་པ། འོ་ད་དེ་གི་དོན་རྐྱེན་བྱུང་ཡས་སུ་གང་ལ་འགོ་ནས་བརྟག་དཔྱད་བྱེད་ཀྱི་ཡིན་ལབ་རེད། ད་སྤྱིར་བཏང་དེའི་སྐབས་སུ་བརྟག་དཔྱད་བཟོ་འདྲ་བྱས་རྗེས་ད་ཅིག་དེ་ཡན་ད་དེ་རུ་ད་ཁ་ཤས་ལབ་བྱས་ན་དེའི་སྐབས་སུ་ད་སྤྱིར་བཏང་བལ་ཡུལ་གྱི་རྒྱལ་པོ་ནང་མི་བསད་མཁན་དེ་ཕལ་ཆེར་རྒྱལ་པོ་ཁོ་རང་གི་སྲས་སུ་རེད་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་ད་དེའི་སྲས་དེ་བསད་མཁན་རྒྱལ་པོ་ནང་མི་ཚང་མ་བསད་མཁན་དེ་ད་དེ་ཁོ་དེ་སུ་རྦད་དེ་ང་ཚོ་ཁ་ལོ་ད་ཆང་དང་དེ་འདྲ་བཏུང་བའི་དེ་འདྲའི་དཀའ་ངལ་ཡོད་མ་ཁོ་ད་རྦད་དེ་ཁ་ལོ་རབ་སྲིད་དང་དེ་འདྲ་བྱེད་མཁན་མི་ཅིག་དེ་འདྲའི་ག་ད་རྒྱུ་མཚན་སྤྲད། ཨ་ནི་དེ་ཙམ་མ་ཡིན་པ་ཁ་ཤས་ལབ་ན་ཟེར་ན་ཡང་དེའི་སྐབས་སུ་དེ་གི་རྒྱལ་སྲས་དེ་ད་ག་ད་བུ་མོ་གཞན་མ་ཡིན་ཆང་ས་རྒྱག་དེ་ཆང་ས་རྒྱག་ལ་ག་ད་ཁོང་ཚོ་གི་ངོ་རྒོལ་སོགས་བྱས་པ་ལ་བརྟེན་བྱས་ཨ་ནི་དེ་དོན་རྐྱེན་དེ་བྱུང་བ་ལབ་ཡོད་རེད་བ། ད་ཡིན་ན་དེ་གི་དོན་རྐྱེན་དེ་བྱུང་ཡས་སུ་གང་ལ་དེ་འདྲ་ཡང་ཕར་རྒྱུ་མཚན་སྤྲད་སུ་གང་ལ་དེའི་སྐབས་སུ་མི་མང་པོ་གིས་ཡིད་ཆེས་བྱེད་ཀྱི་མི་འདུག་བ། དེ་གང་ལྟར་ཏག་ཏག་རེད་མི་འདུག་ལབ་རེད། འོ་དེ་འདྲ་སོང་ཙང་ད་དེ་འདྲ་ག་ད་གནད་འགག་དེ་ལ་གཞིགས་བྱས་གང་ལྟར་ད་དེ་གི་དོན་རྐྱེན་དེ་ལ་བརྟག་དཔྱད་བྱ་རྒྱུ་དེ་གང་ལ་འགོ་ནས་བརྟག་དཔྱད་ཡོང་རྒྱུར་བྱས་ཡིན་པའི་དེ་འདྲ་གང་ལྟར་ཁོ་རང་ཕར་གསལ་བསྒྲགས་ད་འདི་གསལ་བསྒྲགས་ཆེ་ཤོས་བཟོ་ཐོག་ག་ད་སྔོན་མ་ད་བལ་ཡུལ་གྱི་རྒྱལ་པོ་ནང་མི་བསད་སྐབས་སུ་ད་འདི་རྒྱལ་སྲས་ཙམ་མ་ཡིན་པ་ཁོ་ལ་ད་རུང་འབྲེལ་བ་ཡོད་རྒྱུ་མི་མང་པོ་ཞེ་པོ་ཅིག་ད་ལྟ་ཡོད་པའི་བཟོ་རེམ་ཁོ་ད་ག་ཁོ་ལ་ད་རུང་མི་གཞན་པ་མང་པོ་ཞེ་པོ་ཅིག་འབྲེལ་བ་ཡོད་དེ་འདྲ་གནད་འགག་རེད། འོ་དེར་སོང་འདི་སྐབས་སུ་གང་ལྟར་དོན་རྐྱེན་དེ་གང་ལྟར་ད་ཅིག་སྟབས་བདེ་བོ་ཞེ་པོ་ཞིག་ཐོག་ནས་གང་ལྟར་སྒོ་རྒྱབ་རྒྱུ་སོགས་དེ་འདྲའི་གང་ལྟར་གནས་སྟངས་ཅིག་ཡིན་ས་རེད། འོ་དེར་སོང་ཙང་ཁོ་བརྟག་དཔྱད་མཐིལ་ཕྱིན་པ་བྱེད་ཐུབ་ཡོད་མ་བརྟག་དཔྱད་མཐིལ་ཕྱིན་པ་བྱེད་མ་ཐུབ་ན་ནི། གྲོགས་ཕན་ང་ཚོ་ཁ་ལ་གོད་ཆག་བྱུང་མཁན་དང་གྱོང་གུན་ཕོག་མཁན་ལ་དེ་ཁྲིམས་ཐོག་གི་དེ་ཏག་ཏག་སྤྲད་ཐུབ་ཡོད་མ་རེད། འོ་དེ་འདྲ་སོང་ཙང་དེ་འདྲའི་ག་ད་གནད་འགག་དེ་ལ་གཞིགས་བྱས་ནི་ཁོ་གི་ཁོ་ནི་གང་ལྟར་ བརྟག་དཔྱད་བྱས་ཡིན་པའི་དེ་འདྲའི་གསལ་བསྒྲགས་བྱས། ཨ་ནི་དེ་ཙམ་མ་ཡིན་པ་སྤྱིར་བཏང་དེ་ད་ལྟ་བརྟག་དཔྱད་བྱེད་ཀྱི་གནད་འགག་ད་ལྟ་འདི་གང་ལྟར་ཁོ་རང་ངོས་ནས་གསལ་བསྒྲགས་སོགས་གང་ལྟར་ཁོ་རང་ངོས་ནས་ད་ཅིག་བལ་ཡུལ་གྱི་ད་ནང་སྲིད་བཀའ་བློན་ཆགས་ཚར་རེད་བྱས་ནས་ད་ལས་ཀ་བྱེད་ཀྱི་དེ་འདྲའི་གང་ལྟར་ག་ལ་ང་ཚོ་འཆར་གཞི་སོགས་གལ་ཆེ་བ་གསུམ་བཞི་ཅིག་ཁོ་རང་མར་བསྟན་འདུག་བ། ད་འདི་དང་པོ་དེ་ལ་བལ་ཡུལ་གྱི་ད་ཅིག་རྒྱལ་ཁབ་ཁྱོན་ཡོངས་ཁོ་རང་གི་བདེ་འཇགས་བྱ་བ་ད་འདི་སྒང་ལ་ཁོ་གི་ཤུགས་ཞེ་པོ་རྒྱག་ཡིན་ལབ། ད་བལ་ཡུལ་གྱི་སི་ཀྱུ་རི་ཊི་ལབ་ར་ཨིན་ཇི་སྐད་ནས་བྱ་བ་ད་འདི་སྒང་ལ་ཞེ་པོ་ཤུགས་རྒྱག་ཡ་རེད་བ། ཨ་ནི་དེ་གི་མཉམ་དུ་ད་བལ་ཡུལ་གྱི་ནང་ལོགས་ཡང་ག་ལ་ད་ཅིག་མི་དེ་དབང་ཆ་ཆེ་བོ་ཡོད་རྒྱུ་དཔལ་འབྱོར་ཆེ་བོ་ཡོད་རྒྱུ་ཨ་ནི་ག་ད་མི་ག་ད་མཐོ་རིམ་མི་མང་པོ་ཤོས་ཤིག་ལ་ཡང་དེ་འདྲའི་སྐྱོན་འཛུགས་དང་ཁྲིམས་འགལ་གྱི་ལས་ཀ་དེ་འདྲ་ཡོད་རེད་བ། འོ་ད་དེ་ཚོ་སྒང་ལ་བརྟག་དཔྱད་བྱེད་རྒྱུ་ཚོ་གི་སྒོ་ནས་བྱེད་སྐྱོར་བྱེད་ཅིག་ཨ་ནི་དེ་གི་མཉམ་དུ་བལ་ཡུལ་ནང་ལ་ད་བལ་ཡུལ་རྒྱལ་པོ་ཟེར་གྱི་དོན་རྐྱེན་ཙམ་མ་ཡིན་པ་ད་རུང་དོན་རྐྱེན་ཆེན་པོ་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་ཉེན་རྟོག་པ་ཐུག་གི་འོ་ད་དེ་འདྲ་དོན་རྐྱེན་ཚང་མ་རོ་ལ་སྒོ་ནས་གང་ལྟར་ཞིབ་བསྡུར་བྱས་ཡིན་པའི་དེ་འདྲའི་གང་ལྟར་ཁོ་རང་པས་གསལ་བསྒྲགས་ཅིག་བྱས། འོ་དེར་སོང་ད་དོ་གང་ལྟར་ཁོ་རང་གི་བྱེད་སྟངས་ཚང་མ་གང་ལྟར་འདི་རེད་ཤག་ཁའོ་ཏིས་དང་ཚོ་ཧང་སང་གེ་འདྲ་བོ་ཅིག་རེད་ཤག་ད་དེ་ཡང་དཔེར་ན་ཆ་བཞག་ན་ད་ལྟ་ཁ་སང་དུ་ཁོ་རང་བལ་ཡུལ་གྱི་ནང་སྲིད་བཀའ་བློན་དང་པོ་ཆགས་ཚར་རེད་རྗེས་ནི་ཁོ་རང་གི་ཐག་གཅོད་གལ་ཆེ་བོ་ག་རེ་བྱས་ལབ་ན་འདི་ད་ལྟ་བལ་ཡུལ་གྱི་སྲིད་བློན་ཟུར་པ་ཡིན་ན་མིན་ན་ཀེ་པི་ཤར་མ་ཨོ་ལི་གཅིག་རེད། ཨ་ནི་དེ་ཙམ་མ་ཡིན་པ་དེ་མཉམ་དུ་ད་ལྟ་འགོ་ཁྲིད་གལ་ཆེ་བོ་ཁ་ཤས་ཅིག་འཇུ་བཟུང་བྱས་བཀའ་བཏང་ཚར་ཡིན་པ། གང་ལྟར་ཁོ་དེ་རིང་ནང་སྲིད་བཀའ་བློན་ཆགས་ནི་ཕལ་ཆེར་སང་ཉིན་ཉི་མ་གཉིས་གསུམ་རྗེས་ནི་ཁོས་ལམ་སང་བཀའ་བཏང་ཡིན་པ། འོ་ད་འདི་བཀའ་བཏང་ནང་ད་ཡང་བསྐྱར་ད་ལས་དེ་གང་ལྟར་བྱས་ཏེ་ཏིས་གང་ལྟར་ཁོ་རང་གི་སྲིད་སྤྱི་གཟིམ་ཐང་དུ་གང་ལྟར་ལོགས་ཀ་འདྲ་བོ་དང་ད་དམིགས་བསལ་འདྲ་བོ་ཅིག་ཆགས་ད་ཕྱིར། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་བལ་ཡུལ་གྱི་ནང་སྲིད་བཀའ་བློན་སུ་ཏན་གུ་རུང་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་རེད་ཤག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ནས་དེ་གི་མཉམ་དུ་ཡང་ད་ལྟ་ང་ཚོ་ག་ཟེར་དེ་ད་སང་ཉིན་གནངས་ཉིན་ཚོ་ཡང་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་ག་ཟེར་དེ་ད་བརྙན་ཐུང་ལྟར་སོང་ཙང་ཨ་ནི་ཚང་མ་ཅིག་གཟིགས་རོགས་བྱེད་ལོ། འོ་ལགས་སོ། ཨ་ནི་ང་ཚོ་ཡང་ག་ཟེར་དེ་ད་ལྟ་སང་ཉིན་གནངས་ཉིན་ཨ་ནི་ཡང་ག་ལེ་ག་ལེ་བཅར་ཡོང་། ལགས་སོ། ཐུགས་རྗེ་གནང་།